སྐབས་དེར་ཕྲན་གྱི་གཅེན་པོ་རྒན་ཤོས་ཤར་ཕྱོགས་ནས་ལྷ་སར་འབྱོར། ཁོང་ནི་ང་ཚོ་སྐྱེས་པའི་གྲོང་གསེབ་ཉེ་འཁོར་སྐུ་འབུམ་དགོན་པའི་མཁན་པོ་གནང་དུ་ཕེབས། རྒྱ་མིས་དབང་འོག་ཁོང་མཁན་པོ་གནང་སའི་ས་ཁུལ་དེར་ཅང་ཀེ་ཤ་ཡི་གཞུང་གིས། ཅང་ཀེ་སི་ཐན། ཅང་ཀེ་ཤ་ཡི་གཞུང་གི་སྤྱི་ཁྱབ་མ་པུ་ཧྥང་གི་དབང་ཆ་ཤོར་བ་དང་། གཞུང་གསར་པ་རྒྱ་དམར་གྱི་དཔུང་དམག་འབྱོར་བ་གཅེན་པོས་གཟིགས་ཡོད་པ་རེད། ཁོང་ནས་ཟིང་འཁྲུག་དང་བཙན་གནོན་དངངས་སྐྲག་ཅན་གྱི་གནས་ཚུལ་ལོ་གཅིག་གཟིགས་པ་དེའི་ནང་། རྒྱ་དམར་ཚོར་བརྗོད་གསལ་དུ། ང་ཚོའི་མི་མང་སྐྱོང་བ་དང་ཆོས་དད་རང་དབང་སྤྲོད་ཆེད་ཡོད་ཚུལ་བརྗོད་བཞིན་དུ། ཆོས་ཀྱི་དབང་ཆ་འཕྲོག་པ་དང་རང་ཉིད་སྲུང་སྐྱོབ་དབང་འཛིན་འོག་ཏུ་བཞག་སྟེ་དམར་པོའི་ལྟ་ཚུལ། དམར་པོའི་ལྟ་སྤྱོད་སློབ་སྦྱོང་མུ་མཐུད་དུ་གནང་དགོས་བྱུང་། མཐར་རྒྱ་མིས་ཁོང་ལ་བརྗོད་རིགས་སུ་བོད་རྒྱ་ནག་གི་ཆ་ཤས་ལ་བརྟེན་ང་ཚོའི་བོད་ཡོངས་རྫོགས་བླངས་ཏེ་བོད་གུང་ཁྲན་རིང་ལུགས་སུ་བསྒྱུར་རྒྱུ་ཡིན་པ་བརྗོད་ཅིང་། དེ་ལྟ་ཁོང་ལྷ་སར་རྒྱ་དམར་གྱི་སྐུ་ཚབ་ལྟ་བུར་བཏང་སྟེ་ང་དང་ངའི་གཞུང་རྒྱ་དམར་གྱི་དབང་འོག་ཏུ་ཞུགས་རྒྱུའི་འབོད་སྐུལ་བྱེད་དགོས་མངགས་འདུག་གལ་སྲིད་ཁོང་ནས་ལས་དོན་དེ་བསྒྲུབས་ན། བོད་ཀྱི་གོ་མིང་མཐོ་བ་ཞིག་སྤྲོད་རྒྱུའི་ཁས་ལེན་བྱས་འདུག་པར་ཁོང་གིས་དེ་ལྟར་ཡོང་མིན་བརྗོད་ཀྱང་དེ་ལ་མཐའ་བཀག་བྱས་ནས་གསོད་ཉེན་ཡོད་པར་མཐོང་བ་མ་ཟད། རྒྱ་མིས་འཆར་དོན་རྣམས་ཕྲན་ལ་བརྗོད་དགོས་པ་ཁོང་གི་ལས་འགན་ཡིན་པ་ཡང་དྲན་ཏེ། དེ་ལ་མོས་མཐུན་བྱེད་ཁུལ་བྱས་འདུག་དེ་ཡི་རྒྱ་མིའི་མིང་ཐོག་ནས་ཐར་ཏེ་ལྷ་སར་འབྱོར་ཏེ་རྒྱ་མིའི་ཉེན་ཁ་ཇི་ཡོད་ང་ཚོས་ཞིབ་གསལ་གསུང་གི་འདུག་སྐབས་དེར་བོད་དོན་འདི་དག་བཀའ་ཤག་ནས་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་བདེ་སྒུག་སྡོད་རིང་ངའི་བསམ་པར། ཐོག་མའི་ལས་དོན་ནི་རྒྱ་གར་གྱི་སློབ་སྟོན་ལྟར་ཞི་མོལ་འགྲིག་ཐབས་བྱ་རྒྱུ་དང་། རྒྱ་མི་ནས་གནོད་སྐྱེལ་ཇེ་ཆེར་མ་བཏང་གོང་ཞི་གྲོལ་ཡོང་ཐབས་བྱས་ན་སྙམ་སྟེ། ཆབ་མདོའི་དམག་དཔོན་བརྒྱུད་རྒྱ་ནག་གཞུང་ལ་ཡི་གེ་བཏང་པའི་ནང་། ང་ལོ་ན་མ་སོན་པར་བོད་དང་རྒྱ་ནག་བར་ལ་འབྲེལ་ལམ་དུག་པོ་བྱུང་ཡང་། ད་ཆ་ཕྲན་རང་ནས་འགན་བླངས་པར་བརྟེན། རང་རེའི་བར་སྔར་གྱི་མཛའ་གྲོགས་འབྲེལ་ལམ་བཟང་པོའི་བསྐྱར་གསོ་བྱེད་འདོད་ཡོད་ལུགས་དང་། བོད་དམག་འཛིན་བཟུང་བྱས་པ་རྣམས་ཕྱིར་ལོག་དགོས་པ། རྒྱ་ནག་བོད་སར་བཙན་འཛུལ་བྱས་པ་རྣམས་ཕྱིར་འཐེན་དགོས་ལུགས་བརྗོད་པ་ཡིན། སྐབས་དེར་གནས་ཚུལ་གནད་འགག་ཅན་དེར་མི་མང་གི་བསམ་ཚུལ་ཇི་ཡོད་ཤེས་རྟོགས་ཆེད་བཀའ་ཤག་ནས་ཚོགས་ཆེན་ཞིག་དུས་འགུག་བྱས་ཤིང་། ཚོགས་འདུའི་བརྗོད་དོན་ལ་རྒྱ་ནག་བཅིངས་འགྲོལ་དམག་ནས་ནམ་ཞིག་ལྷ་སར་བཙན་འཛུལ་བྱེད་རྒྱུར་བརྟེན་ངའི་ལུས་སྲོག་ལ་ཉེན་རྐྱེན་མི་འབྱུང་ཆེད། གྲོས་མོལ་འགྲོ་སྐྱོད་དགོས་པའི་རེ་འདུན་བཏོན་བྱུང་། སྐབས་དེར་རང་ངོས་ནས་མི་མང་ལ་རོགས་རམ་གང་ཐུབ་བྱས་ཏེ་སྡོད་ལས་བྲོས་རྒྱུར་འདོད་པ་མེད་སྟབས། རེ་འདུན་དེ་ལ་འདོད་བབ་མ་བྱུང་ན་ཡང་། བཀའ་ཤག་ནས་བརྗོད་ནན་བྱས་པར་བརྟེན་མཐར་ཐུག་ཁོང་ཚོའི་རེ་འདུན་ལ་ཉན་འཇོག་བྱས་པ་ཡིན། བསམ་ཚུལ་མི་འདྲ་བ་ཡང་ཡང་ཡོང་གི་ཡོད་པ། དཔེར་ན། ངའི་རང་བཞིན་གྱི་བསམ་ཚུལ་ལ། ངེད་རང་ན་གཞོན་གཟུགས་ཐང་ཞིག་ཡིན་གཤིས་མི་མང་ལ་དཀའ་ཉེན་ཇི་ལྟར་བྱུང་རུང་རང་གི་བགོ་སྐལ་མཉམ་དུ་མྱོང་འདོད་ཡོད་ཀྱང་། བོད་མི་ཚོས་ཏཱ་ལའི་བླ་མའི་སྐུ་སྲོག་ནི་ཤིན་ཏུ་རྩ་ཆེར་འཛིན་ཅིང་། ངས་རང་ཉིད་ལ་སྲུང་སྐྱོབ་བྱེད་རྒྱུའི་བསམ་པ་ལས་ཆེས་ལྷག་པ་མི་མང་ནས་དག་བྱེད་བྱེད་ཀྱི་ཡོད་པ་རེད། དེར་བརྟེན་ངས་འབྲོས་རྒྱུའི་གྲ་སྒྲིག་བྱས་ཤིང་། མ་ཐོན་གོང་སྲིད་བློན་གཉིས་བསྐོས་པའི་གཅིག་སོར་མོ་བ་བློ་བཟང་བཀྲ་ཤིས་དང་། གཅིག་ནི་ལོ་མང་གཞུང་དོན་བྱས་པའི་ཉམས་མྱོང་ཅན་ཀླུ་ཁང་པ་ཡིན། ཁོང་གཉིས་ལ་དབང་ཆ་ཚང་མ་སྤྲད་དེ་ལས་ཁུར་མཉམ་དུ་ལེན་བཅུག་ཐོག་ དོན་གལ་ཤིན་ཏུ་ཆེ་བའི་རིགས་མ་གཏོགས་ངོས་ལ་དྲི་བསྡུར་མ་དགོས་ཞེས་མངགས་པ་ཡིན། ལོ་14འི་གོང་རྒྱ་མིས་བཙན་འཛུལ་སྐབས་ཏཱ་ལའི་བླ་མ་ཇི་ཕེབས་ལྟར་གནས་ཚུལ་ཐབས་སྡུག་བྱུང་ན་ངོས་རྒྱ་གར་དུ་འགྲོ་དགོས་ཡོང་རྒྱུར་ངེད་ཀྱི་མཛོད་སྦུག་ནས་གསེར་དངུལ་ཕྲན་བུ་བཏོན་དགོས་ཞེས་བཀའ་བློན་ཚོའི་བསམ་ཚུལ་ལྟར་གསེར་ཕྱེ་ལེབ་དང་དངུལ་གསར་པ་གང་འཚམ་ལྷ་ས་ནས་འབྲས་ལྗོངས་སུ་བཏང་སྟེ། ལོ་དགུ་ཡི་རིང་བཞག་པ་དེ་མཐར་ང་ཚོའི་དགོས་མཁོ་ཆེན་པོ་བྱུང་། མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ནང་བོད་དོན་སྐོར་གོ་བསྡུར་མི་བྱེད་པའི་གནས་ཚུལ་དོག་པོ་ཞིག་གོ་ཐོས་བྱུང་བས་ང་ཚོའི་བློ་ཕམ་གྱི་གནས་སུ་གྱུར། མཉམ་འབྲེལ་རྒྱལ་ཚོགས་ནི་བདེན་པའི་གནས་ཡུལ་ལྟ་བུར་ཡིད་ཆེས་བྱེད་བཞིན་ཡོད་ཀྱང་དབྱིན་ཇིའི་བརྗོད་བྱ་སུ་དྲངས་ཏེ་བོད་དོན་བདག་མེད་བཞག་པ་ནི་ཧ་ལས་པའི་བྱ་གཞག་ཞིག་ཡིན། དབྱིན་ཇི་དང་ང་ཚོའི་སྔར་ནས་འབྲེལ་བ་ཡུན་རིང་བྱུང་ཞིང་། དབྱིན་གཞུང་གི་ལས་བྱེད་ཤེས་ཡོན་ཅན་མང་པོའི་ས་ནས་ང་ཚོར་ཕན་ཐོགས་ཀྱང་ཆེན་པོ་བྱུང་ཡོད། ང་ཚོའི་དབང་ཆ་ཚང་མ་ཡོད་པའི་ཆ་འཇོག་དང་ཆིངས་ཡིག་མཉམ་འཇོག་བྱེད་མཁན་ཡང་དབྱིན་ཇི་ཡིན། ད་ཆ་དབྱིན་ཇིའི་སྐུ་ཚབ་ནས་རྒྱལ་སྤྱིའི་ནང་ང་ཚོའི་གནས་སྟངས་ལ་ལྡོག་འཆར་གྱིས། བོད་ནང་རྒྱ་མི་མེད་པའི་ལོ་38ཙམ་ཕྱིན་ཀྱང་ད་དུང་རྒྱ་མིའི་ཁོངས་གཏོགས་མིན་ནམ་སྙམ་པ་ལྟ་བུའི་བརྗོད་ཚུལ་བཏོན་པ་དང་། དེ་བཞིན་རྒྱ་གར་སྐུ་ཚབ་ཀྱི་རྣམ་འགྱུར་ཡང་བློ་ཕམ་ཡོད་པ་ཞིག་རེད། རྒྱ་གར་གྱི་བརྗོད་དོན་ལ་རྒྱ་ནག་དང་བོད་བར་ཞི་འགྲིག་ངེས་པར་ཡོང་རྒྱུ་དང་། ནང་གི་རང་དབང་ཡང་བརྟན་པོ་བཟོ་ཐུབ། དེའི་ཐབས་ལམ་བཟང་ཤོས་ནི་རྒྱལ་ཚོགས་ཚོགས་ཆེན་ནང་གོ་བསྡུར་བྱེད་རྒྱུ་འཐེན་དགོས་ཚུལ་བརྗོད་འདུག། གོང་དུ་བརྗོད་གསལ་སུས་ཀྱང་དྲག་པོའི་རོགས་རམ་མི་བྱེད་པའི་གསར་འགྱུར་དེ་ལས་ཀྱང་ད་ལྟའི་གནས་ཚུལ་དེ་ལ་བློ་ཕམ་ཆེ་བ་བྱུང་ཞིང་། ང་ཚོའི་གྲོགས་པོ་ཚོས་བདེན་རྒྱབ་ཞུ་འབོད་བྱེད་རྒྱུར་ཡང་རོགས་རམ་མ་བྱས་པར་ང་ཚོ་རྒྱ་ནག་བཅིངས་འགྲོལ་དམག་མིའི་མདུན་དུ་བསྐྱུར་འཇོག་བྱས་པ་རེད། ད་ཆ་ལོ་རྒྱུས་ལ་བལྟས་ན་ང་ཚོ་དཀའ་ཉེན་འདི་ལྟ་བུ་ཚུད་པ་ལ་ང་ཚོ་རང་གི་སྲིད་བྱུས་ཀྱིས་གྲོགས་རམ་ཇི་བྱས་ཀྱང་གསལ་པོ་མཐོང་ཐུབ། ཕྱི་ལོ་1912ལོར་ང་ཚོ་རང་དབང་རང་བཙན་གཙང་མ་ཐོབ་པའི་སྐབས་སུ་རང་ཉིད་གཅིག་པུར་སྡོད་རྒྱུ་དེར་འདོད་ཁེངས་བྱུང་སྟེ་ང་ཚོ་རང་དབང་རང་བཙན་ཡིན་པ་དེ་ཕྱི་རྒྱལ་ལ་ཁྲིམས་མཐུན་ཁུངས་སྐྱེལ་དགོས་ཀྱི་ཡོད་པའི་བསམ་བློ་འཁོར་བ་མ་བྱུང་། ང་ཚོ་གནས་ཚུལ་སྡུག་པོ་འདི་ལྟར་མ་བྱུང་གོང་ང་ཚོའི་རྒྱལ་ཁབ་ལྷན་ཚོགས་སམ་མཉམ་འབྲེལ་རྒྱལ་ཚོགས་ནང་ནང་ཞུགས་མཐུན་སྤྱོད་པའམ་ཡང་ན་རྒྱལ་ཁབ་ཆེ་ཁག་འགའ་ཤས་ལ་ང་ཚོའི་ཕྱི་འབྲེལ་སྐུ་ཚབ་བཏང་ཡོད་ན། ང་ཚོར་དབང་ཆ་ཚང་མ་ཡོད་པ་འདི་དག་ཚང་མས་ཁས་ལེན་རྩིས་མེད་དུ་བྱ་རྒྱུ་ཡིན་པ་ལ་ཡིད་ཆེས་གཙང་མ་ཡོད་པ་མ་ཟད། བོད་ཀྱི་བདེན་དོན་གསལ་པོ་འདི་དག་སྔར་དུས་གནས་ཚུལ་ཐ་དད་སྐབས་བཞག་པའི་ཆིངས་ཡིག་རྙིང་པ་ཚོར་དྲན་སྐུལ་གོ་བསྡུར་བྱས་པའི་སྒྲིབ་གཡོགས་འདི་ལྟར་ཚུད་མི་ཐུབ། འཛམ་གླིང་འདི་དག་ཆེས་ཆུང་ངུར་གྱུར་ཏེ་མི་རིགས་སུ་ཞིག་ཡིན་ཡང་གཞན་ལ་འཚེ་གནོད་མེད་པ་སྔར་བཞིན་རང་ཉིད་གཅིག་པུར་སྡོད་ཐབས་མེད་པའི་སློབ་སྦྱོང་དང་ཉམས་མྱོང་ང་ཚོར་དཀའ་སྦྱོང་ཆེན་པོ་ངང་བྱུང་བ་རེད། ད་ལྟ་ཕན་ཚུན་ཞི་མོལ་ཐོག་ནས་འགྲིག་ཐབས་ལས་ཐབས་གཞན་མེད་པར་བརྟེན། ང་ཕོད་ལ་ཁོང་གི་ཞུ་མོལ་ལྟར་ང་ཚོའི་དབང་ཆ་སྤྲོད་གཏན་འཁེལ་ཏེ་ང་ཕོད་ནས་ལྷ་སར་བཏང་བའི་དཔོན་རིགས་གཅིག་ལ་ང་དང་ངའི་བཀའ་ཤག་གི་ཕྱིར་ལན་བསྐུར་བའི་ནང་། རྒྱ་དམག་ད་ལྟ་ཡོད་པ་ལས་ལྷག་ཡོང་རྒྱུ་མེད་པ་གཞི་རྩར་བཟུང་སྟེ་གྲོས་མོལ་བྱ་དགོས་མངགས་ཡོད། ང་ཚོའི་བསམ་ཚོད་ལ་ལྷ་སའམ་རྒྱ་ནག་གི་དམག་མི་ཡོད་ས་ཆབ་མདོར་གྲོས་མོལ་བྱུང་བ་ཡིན་ཡང་། རྒྱ་གར་ནང་ཡོད་པའི་རྒྱ་མིའི་སྐུ་ཚབ་ནས་ གྲོས་མོལ་བྱེད་པར་པེ་ཅིང་དུ་འགྲོ་དགོས་བྱུང་སྟབས། ང་ཕོད་ཀྱི་རོགས་སུ་མི་སྣ་བཞི་བསྐོ་བཞག་བྱས་ཏེ། ཁོ་ཚོ་པེ་ཅིང་དུ་1951གི་ལོ་འགོར་འབྱོར་པ་རེད། དུས་ཡུན་རིང་པོ་རྗེས་ཁོང་ཚོ་ལྷ་སར་ཕྱིར་ལོག་ཟིན་ནས་མ་གཏོགས། ང་ཚོར་ཁོང་ཚོའི་ཇི་བྱས་ཞིབ་གསལ་ཤེས་དོན་མ་བྱུང་ཞིང་། སྐབས་དེར་ཁོང་ཚོའི་སྙན་སེང་ཞུ་སའི་ཁོང་ཚོའི་འབྱོར་གཏོང་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ནས་སྣེ་ལེན་གསོལ་སྟོན་བཤམས་པ་དང་། དེ་སར་རྒྱ་མིའི་སྐུ་ཚབ་ཚོས་ངོ་སྤྲོད་བྱས་ལུགས། ཚོགས་འདུ་ཐོག་མར་ཚོགས་ཉིན་རྒྱ་མིའི་སྐུ་ཚབ་གཙོ་བོ་ནས་དོན་ཚན་10འཁོད་པའི་གྲོས་མཐུན་ཟིན་བྲིས་ཤིག་བཏོན་པ་ལ། ཉིན་མང་པོའི་གོ་བསྡུར་བྱེད་ཅིང་། ང་ཚོ་སྐུ་ཚབ་ཚོས་བོད་རང་བཙན་ཡིན་ལུགས་བརྗོད་དེ་ཁུངས་སྐྱེལ་མང་པོ་བྱས་ཡོད་ཀྱང་། རྒྱ་མིས་དོ་སྣང་ཙམ་ཡང་མ་བྱས་པར། མཐའ་མར་རྒྱ་མིས་བཟོ་བཅོས་ཀྱི་གྲོས་མཐུན་ཟིན་བྲིས་དོན་ཚན་17ཡོད་པ་ཞིག་བཏོན་ཏེ། དེ་ལྷག་བྱེད་ཐབས་མེད་པའི་རྣམ་འགྱུར་བསྟན་ཏེ། དེ་ལ་ང་ཚོའི་སྐུ་ཚབ་ཚོས་བསམ་འཆར་འདོན་པ་དང་བཟོ་བཅོས་བྱེད་མ་བཅུག་པའི་ཐོག་ཁོང་ཚོས་དམའ་འབེབས་དང་ཚིག་རྩུབ་བརྗོད། ཁོང་ཚོའི་ལུས་སྲོག་ལའང་འཇིགས་སྣང་བསྐུལ། བོད་མི་མང་ཐོག་ཏུ་ཡང་དྲག་ཤུགས་ཆེ་རུ་གཏོང་རྒྱུའི་རྣམ་འགྱུར་བསྟན་ཏེ། ང་དང་བོད་གཞུང་ལ་དྲི་སྐོར་བྱེད་དུ་བཅུག་མི་འདུག་བོད་རྒྱ་ནག་གི་ཆ་ཤས་ཡིན་པར་གཞི་རྩར་བཟུང་སྟེ་བཞག་པའི་གྲོས་མཐུན་དེ་ནི་དེ་འདྲའི་ནམ་ཡང་མིན། ཁོང་ཚོ་གཞན་གྱི་དབང་འཛིན་འོག་མ་ཚུད་ན། ང་དང་ངའི་གཞུང་ལ་དྲི་བསྡུར་མ་བྱས་པར་ཁས་ལེན་འདི་ལྟར་བྱེད་མི་སྲིད། ང་ཕོད་ནི་རྒྱ་མིས་བཙོན་པ་བྱས་ཏེ་ཡུན་རིང་སོང་ཞིང་། སྐུ་ཚབ་གཞན་ཚོ་ཡང་བཙོན་པ་དང་ཆ་མཐུན་ཡིན། ཁོང་ཚོའི་སློབ་སྟོན་བྱེད་མཁན་མ་བྱུང་སྟབས། མཐར་དབང་མེད་ཀྱི་གྲོས་མཐུན་དེར་མིང་ཡིག་བཀོད་འདུག་ཡིག་ཆ་ཁུངས་ལྡན་ཡོད་མེད་དམ་ཕྲུག་རྒྱག་དགོས་པར་ཁོང་ཚོའི་བཀའ་འཁོར་བརྗོད་སྟབས། རྒྱ་མི་པེ་ཅིང་དུ་བོད་ཀྱི་རྟགས་དེར་འདྲ་རྫུས་བཟོས་ཏེ། ང་ཚོའི་སྐུ་ཚབ་ཚོར་ཡིག་ཆའི་ཐོག་ཕབ་བཅུག་པ་རེད། ང་དང་ངའི་གཞུང་ལ་གྲོས་མཐུན་མིང་རྟགས་བཀོད་ཚུལ་མ་བརྗོད་ཀྱང་། པེ་ཅིང་རླུང་འཕྲིན་ནང་ང་ཕོད་ཀྱིས་དྲིལ་བསྒྲགས་བྱས་པ་ཞིག་ནས། ང་ཚོར་ཐོག་མར་གོ་དོན་ཤེས་འདོད་བྱུང་སྟེ་ཧ་ལས་བྱུང་། གྲོས་མཐུན་དེའི་ནང་རྒྱ་མི་གུང་ཁྲན་གྱིས་དྲིལ་བསྒྲགས་མང་པོ་བཅུག་པ་དང་། དོན་གནད་འགའ་ཤས་རྩ་བ་ནས་མི་བདེན་པ་དང་། འགའ་ཤས་ཆ་ཚང་དེ་འདྲའི་མིན་པར་བཀོད་ཡིན་པ་མ་ཟད། དོན་ཚན་དེ་ཚོའི་ནང་ང་ཚོའི་བསམ་ཚུལ་ལས་སྡུག་པ་དང་བཙན་གནོན་ཆེ་བ་འདུག་གྲོས་མཐུན་དེ་གླེང་གཞི་ནང་ལོ་བརྒྱ་ཕྲག་ལྷག་ཙམ་ནང་ཕྱི་རྒྱལ་བཙན་དབང་རྒྱལ་ཁབ་ཀྱི་བཙན་ཤུགས་རྒྱ་ནག་དང་བོད་ནང་འཛུལ་ཏེ་མགོ་གཡོག་དང་དཀྲུག་ཤིང་བྱས་པའི་འབྲས་བུར། བོད་མི་མང་ཚེ་གཡོག་དང་དུད་ངན་དུ་ཚུད་ལུགས་ཁུངས་མེད་ཀྱི་བརྗོད་ཚིག་བཀོད་ཡོད་པ་དང་། རྒྱ་ནག་གཞུང་ནས་བཅིངས་འགྲོལ་དམག་བོད་དུ་བཏང་ལུགས། དེའི་རྒྱུ་མཚན་གྱིས་བཙན་རྒྱལ་རིང་ལུགས་པའི་བཙན་ཤུགས་བོད་ནས་མཐར་སྐྲོད་གཏོང་ཆེད་དང་། བོད་མི་མང་བཙན་དབང་ལས་གྲོལ་ཏེ་རྒྱ་ནག་མི་མང་ཁྱིམ་ཚང་ཆེན་པོའི་ནང་ལོག་ཆེད་བཅས་ཡིན་ཚུལ་བརྗོད་ཅིང་། དོན་གནད་འདི་ནི་གྲོས་མཐུན་གྱི་དོན་ཚན་དང་པོའི་ནང་ནས་ཡང་བཀོད་འདུག་གྲོས་མཐུན་ནང་བོད་མི་མང་ཆིག་སྒྲིལ་གྱིས་ཕྱི་རྒྱལ་བཙན་དབང་རྒྱལ་ཁབ་ཀྱི་བཙན་ཤུགས་བོད་ནས་མཐར་སྐྲོད་བཏང་སྟེ། བོད་མི་རྣམས་རང་གི་མེས་པོའི་རྒྱལ་ཁབ་ཁྱིམ་ཚང་ཆེན་པོའི་ནང་ལོག་དགོས་ཞེས་བྲིས་འདུག་ཕྱི་ལོ་1912ལོར་བོད་ནང་རྒྱ་མིས་དམག་མི་མཐར་སྐྲོད་བཏང་བ་ནས་བཟུང་བོད་ནང་ཕྱི་རྒྱལ་གྱི་བཙན་ཤུགས་རྩ་བ་ནས་མེད་སྟབས། གནས་ཚུལ་དེ་ཀློག་དུས་ང་ཚོ་བློ་ཕམ་ཆེན་པོ་བྱུང་། དོན་ཚན་གཉིས་པ་ནང་བོད་ས་གནས་སྲིད་གཞུང་ནས་བཅིངས་འགྲོལ་དམག་བོད་དུ་ཡོང་རྒྱུར་རོགས་རམ་བྱས་ཏེ་ཡུལ་གྱི་སྲུང་སྐྱོབ་སྲ་བརྟན་དུ་གཏོང་དགོས་ ཞེས་འཁོད་པ་འདི་དག་ནི་ང་ཚོའི་ང་ཕོད་ལ་སྤྲད་པའི་དབང་ཚད་ལས་བརྒལ་བ་ཞིག་རེད། དོན་ཚན་བརྒྱད་པར། བོད་དམག་རྣམས་རྒྱ་མིའི་དམག་ཏུ་བསྒྱུར་རྒྱུ། དོན་ཚན་14པའི་ནང་། བོད་ནི་ཕྱི་འབྲེལ་དབང་ཆ་རྣམས་འཕྲོག་པ་རེད། བོད་ཀྱི་ཕྱི་འབྲེལ་དབང་ཆ་རྣམས་འཕྲོག་ཡོད་པ་རེད། བོད་མི་སུས་ཀྱང་ཁས་ལེན་བྱེད་ཐབས་མེད་པའི་དོན་ཚན་འདི་དག་གི་བར་ལ་རྒྱ་མིས་ཁས་ལེན་བྱས་པ་མང་པོ་བྲིས་ཡོད་པ། དཔེར་ན། བོད་ནི་ད་ལྟའི་ཆབ་སྲིད་སྐོར་སྟངས་བསྒྱུར་བཅོས་མི་བྱེད་པ་དང་། ཏཱ་ལའི་བླ་མའི་གོ་གནས་ལས་དོན་དབང་ཆར་བསྒྱུར་བཅོས་མི་བྱེད་པ། ཆོས་དད་རང་མོས། དགོན་ཁག་ལ་སྲུང་སྐྱོབ། ཡུལ་གོམས་གཤིས་ལ་བརྩི་འཇོག་བྱེད་པ། སོ་ནམ་ཡར་རྒྱས། མི་མང་གི་འཚོ་ཐབས་ཇེ་ལེགས་སུ་གཏོང་རྒྱུ། མི་མང་ལ་བཙན་ཤེད་ཀྱིས་བཅོས་བསྒྱུར་མི་བྱེད་པ་བཅས་བཀོད་ཡོད་ཀྱང་། རང་གི་ལུང་པ་རྒྱལ་ཁབ་རྩ་བརླག་འགྲོ་རྒྱུར་བརྟེན་ཁས་ལེན་དེ་ཚོར་དགའ་སྤྲོ་སྐྱེ་ཡོད་པ་མ་ཡིན་ཡང་། ང་ཚོ་མཛའ་གྲོགས་མེད་པའི་བློ་ཕམ་ཇི་བྱུང་སྡུག་སྒོམ་བྱས་ནས་ཁོ་ཚོའི་རེ་འདོད་མ་འགྲུབ་ཐུབ་མེད་ལས་བྱ་ཐབས་གང་ཡང་མེད་ཅིང་། ཁོང་ཚོས་བཀོད་པའི་གྲོས་མཐུན་གྱི་འཇམ་མཁན་ཚོར་ཁོང་ཚོར་སོར་གནས་ཡོང་བའི་རེ་བ་བྱེད་རྒྱུ་ཙམ་ཞིག་ཡོད། གྲོས་མཐུན་ལ་མི་མང་གྲོས་མཐུན་ལ་མིང་རྟགས་བཀོད་ཆེད་རིང་མིན་ང་ཚོའི་སྐུ་ཚབ་ཚོས་རླུང་འཕྲིན་བཏང་འབྱོར་དུ་རྒྱ་མིའི་དམག་དཔོན་ཀྲང་ཅིང་ཨུར་ལྷ་སའི་སྐུ་ཚབ་བསྐོ་ཚུལ་གསལ་ཞིང་། ཁོང་བོད་ཤར་རྒྱུད་ནས་མིན་པར་རྒྱ་གར་བརྒྱུད་ཡོང་གི་ཡོད་པ་རེད། སྐབས་དེར་ཕྲན་བོད་ཀྱི་ས་མཚམས་ནང་གྲོ་མོར་ཡོད་ཅིང་། གྲོ་མོར་རྒྱ་གར་དང་བོད་ཀྱི་གཞུང་ལམ་ཁར་ཡོད་སྟབས། ཁོང་བོད་སར་གོམ་པ་སྤོས་འཕྲལ་ཕྲན་ནས་ཐུག་འཕྲད་བྱེད་དགོས་པ་གསལ་པོ་ཡོད། སྔར་རྒྱ་མིའི་དམག་དཔོན་ནམ་དམག་དཔོན་གཞན་དག་མཐོང་མྱོང་མེད་ཀྱང་དམིགས་བསལ་མཐོང་འདོད་གང་ཡང་མེད། ཁོང་ཚོས་མཛའ་བརྩེ་དང་དྲག་ཤུགས་ཀྱི་རྣམ་འགྱུར་ཇི་འདྲ་ཞིག་སྟོན་རྒྱུ་ཡིན་པ་ཡང་སུས་ཀྱང་ཚོད་དཔག་དཀའ་བ་ཞིག་རེད། གྲོས་མཐུན་དེ་མིང་རྟགས་བཀོད་རྗེས་ངས་ཞབས་འབྲིང་འགའ་ཤས་ཀྱི་བསམ་ཚུལ་ལ་བརྟན་པོའི་ཆེད་དུ་ཕྱི་སྐྱོད་མེད་པར་རྒྱ་གར་དུ་ཕྱིན་ན་ལེགས་པར་བརྗོད་ཅིང་། དེའི་སྐོར་ཕན་ཚུན་གོ་བསྡུར་གླེང་རྩོད་མང་པོ་བྱས་མཐར། དམག་དཔོན་དེ་མ་འབྱོར་བར་སྒུག་སྡོད་ཀྱིས་ཁོང་གི་རྣམ་འགྱུར་ལ་བརྟག་དཔྱད་བྱེད་རྒྱུ་བྱས། གྲོ་མོར་ཁོང་ལ་ངས་ཞབས་འབྲིང་འགའ་ཤས་ནས་སྣེ་ལེན་བྱས་ཏེ། ཕྲན་དེའི་ཉེ་འཁོར་དགོན་པ་ཞིག་ཏུ་དེད་ཡོད་པ། དགོན་པའི་རྩེ་གཟིམ་ཆུང་ཞིག་ཏུ་ཁོང་ལ་མཇལ་འཕྲད་བྱེད་རྒྱུ་བྱས། ཁོང་ནས་ཕྲན་དང་འདྲ་མཉམ་གྱི་ཐོག་ནས་འཕྲད་རྒྱུའི་འདོད་པ་བྱས་སྟབས། བོད་ལུགས་ལ་དེའི་མཐོ་དམན་སོགས་ཀྱི་དཀའ་ངལ་ཡོད་པ་སེལ་ཆེད་ཚང་མར་གྲོས་སྟེགས་གོ་སྒྲིག་བྱས་པ་རེད། སྐབས་དེར་ཁོང་ཇི་འདྲ་ཞིག་ཡོད་མེད་ངས་ཕྲ་མ་ནས་བསྟན་པར་དེ་དུས་བསམ་ཚུལ་ཇི་བྱུང་དྲན་པོ་མི་འདུག་ཀྱང་། ང་ཚོའི་དཔོན་རིགས་གྱོན་ཆས་དམར་སེང་གྱོན་པ་ཚོའི་ཁྲོད་དུ་གྱ་གོན་འོང་མདོག་དང་། སྐེད་ཞྭ་ཉིས་ལྟེབ་ཅན་གྱོན་པའི་མི་ཕལ་བ་གནས་མེད་ལྟ་བུ་གསུམ་འདུག་མི་ཕལ་བ་ནི་བོད་མི་རྣམས་དེ་ལྟར་བཟོ་རྒྱུ་ཡིན་པ་དང་། གནས་མེད་ཀྱི་བསམ་ཚུལ་ཙམ་ཞིག་རེད། འོན་ཀྱང་ཁོང་ཚོ་གོན་ནང་ཕྲན་གྱི་སྡོད་སར་འབྱོར་སྐབས་དམག་དཔོན་དེ་མཛའ་བརྩེའི་རྣམ་འགྱུར་ཅན། མི་ཆེན་པོའི་ཉམས་དང་རྣམ་འགྱུར་མེད་པ་ཞིག་འདུག་མི་གཞན་གཉིས་ནི་ཁོང་གི་རོགས་དང་སྐད་སྒྱུར་རེད། ཁོང་གིས་མའོ་ཙེ་ཏུང་གི་ཡི་གེ་ཞིག་སྤྲད་བྱུང་བའི་ནང་གྲོས་མཐུན་གྱི་བརྗོད་ཚིག་ལྟར། མེས་པོའི་རྒྱལ་ཁབ་ཁྱིམ་མཚེས་ཆེན་པོའི་ནང་དུ་ལོག་རྒྱུ་སོགས་འཁོད་འདུག་ཅིང་། བརྗོད་ཚིག་དེ་ལ་ དེ་དུས་ནས་མི་འདོད་པ་ཞིག་རེད། སྐད་སྒྱུར་དེ་བརྒྱུད་ནས་ཀྱང་དེ་དག་ཡང་བསྐྱར་ཟེར་གྱི་འདུག་ཁོང་ལ་འདོན་ཆ་དང་ང་ཚོའི་སེམས་ཀྱི་གནས་ཚུལ་མ་ཤེས་པར་ལྟ་ཉན་ཡང་ན་མཇལ་འཕྲད་དེ་མཛའ་མཐུན་ཆེ་མདོག་ཁ་པོ་ཞིག་མཐོང་གི་རེད། ཁོང་ལྷ་སར་འབྱོར་སྐབས་གྲ་འགྲིག་པོ་རང་བྱུང་མི་འདུག་ཁོང་ལ་སྐུ་མགྲོན་ལྟ་བུའི་སྣེ་ལེན་གང་གཟབ་ཞུ་མཁན་ཕྲན་ནས་བཀའ་ཤག་ཏུ་མངགས་པ་ལྟར་འོས་བབས་ཀྱི་མཛད་སྒོ་གྲ་སྒྲིག་བྱས་ཏེ་བཀའ་ཤག་ནས་ཕེབས་བསུ་ཞུ་མཁན་བཀའ་བློན་གཉིས་ནོར་གླིང་བརྒལ་ཏེ་ཕྱིན་ཐོག་ཕྱི་ཉིན་སྲིད་བློན་དང་བཀའ་ཤག་ནས་ཁོང་ལ་གསོལ་སྟོན་ཕུལ་འདུག་ཀྱང་གྲ་སྒྲིག་དེ་ཚོས་ཁོང་འདོད་ཁེངས་མ་བྱུང་བར་རྒྱལ་ཁབ་ཆེན་མོ་ཞིག་གི་སྐུ་ཚབ་ལ་འོས་པའི་གྲ་སྒྲིག་མ་བྱུང་ཞེས་བརྗོད་པ་རེད། དེར་བརྟེན་ང་ཚོའི་ཐོག་མའི་མཐོང་སྣང་ལྟར་གྱི་གནས་ཚུལ་དེ་མེད་པ་ཤེས་རྟོགས་བྱུང་། གནས་ཚུལ་དེ་འདྲའི་མུར་ཕྲན་ལྷ་སར་ཕྱིར་ལོག་བྱས་ཏེ་རྒྱ་དམར་གྱི་དྲག་པོའི་དམག་ཤུགས་རྣམས་ཀྱང་མཐོང་བ་རེད། དམག་དཔོན་ཀྲང་ཅིང་ཨུ་འབྱོར་ཏེ་ཟླ་བ་གཉིས་རྗེས་རྒྱ་མིའི་དཔོན་དམག་3000་ཙམ་ལྷ་སར་འབྱོར། དེའི་རྗེས་དམག་འབོར་གོང་ཙམ་ཞིག་འབྱོར་ཞིང་དམག་དཔོན་ནི་ཀྲང་གོ་ཧྭ་དང་ཐན་ཀོན་སན་རེད། སྐབས་དེར་ལྷ་ས་བའི་མི་ཕལ་བ་རྣམས་ནས་དམིགས་བསལ་དོ་སྣང་དེ་ཙམ་མ་བྱས་ཤིང་རང་གི་རྒྱལ་ཁབ་ལ་ཉམས་རྨས་བྱུང་དུས་མི་ཕལ་པ་ཚོའི་སྤྱོད་ཚུལ་འདི་འདྲ་ཞིག་ཡིན་གྱི་རེད་བསམ་པ་བྱུང་། བཟའ་ཆས་དང་སྡོད་ས་དགོས་ཚུལ་བརྗོད་ན་མ་གཏོགས་ཐོག་མའི་ཆར་རྒྱ་མིའི་དཔོན་རིགས་དང་ང་ཚོའི་གཞུང་བར་འབྲེལ་བ་བྱེད་ཀྱི་ཡོད་པ་མ་རེད། ཁོང་ཚོས་དེ་ལྟར་དགོས་ཚུལ་བརྗོད་པ་དེ་གྲོང་ཁྱེར་ནང་དཀའ་ངལ་ཆེན་པོ་བྱུང་། དེ་ནས་རྒྱ་མིས་ས་ཁང་གཡར་ལེན་དང་སྤུས་ཉོ་བྱས། ནོར་གླིང་བརྒལ་ཙམ་གྱི་གཙང་པོའི་འཁྲིས་སུ་དབྱར་དུས་སྤྲོ་སྐྱིད་གཏོང་ཡུལ་ལྷ་ས་བ་ཚང་མས་དགའ་པོ་བྱེད་པའི་ས་ཆ་ཡག་པོ་ཞིག་ཡོད་པ་དེར་རྒྱ་མིས་ཟློས་གར་ཆེན་པོ་ཞིག་བཟོས། ཁོང་ཚོའི་གྲུ་ཏོན་2000་ཡར་སྐུལ་བྱས་པའི་ཁྱོན་འབོར་དེ་ཙམ་གཞུང་ནས་འབྲེལ་ཚུལ་ནས་ཡར་གཏོང་མ་ཐུབ་སྟབས་དགོན་ཁག་དང་རྒྱ་གྲུའི་རིགས་ནས་ཡར་ལེན་དང་བཟའ་བཅའི་རིགས་འདྲ་མིན་གཞན་དག་མང་པོའི་གོ་ལུགས་བརྗོད་དེ་གྲོང་ཁྱེར་ནང་གི་མཐུན་རྐྱེན་ལ་དཀའ་ངལ་བཟོ་ཞིང་རིན་གོང་རིམ་འཕར་དུ་ཕྱིན་པ་རེད། དེ་རྗེས་དམག་དཔོན་གཞན་ཞིག་དང་མི་གྲངས་སྟོང་ཕྲག་བརྒྱད་ནས་10་ཙམ་བར་འབྱོར་ཏེ་ཁོང་ཚོའི་ཟློས་གར་ཁག་ཅིག་ཟིན། ཁོང་ཚོའི་བཟའ་ཆས་གོ་ཚུལ་གྱི་ཁུར་ལྗིད་འོག་ང་ཚོའི་སྟབས་བདེའི་དཔལ་འབྱོར་ཉམས་རྒུད་དུ་སོང་། རྒྱ་མི་ཚོས་གང་ཡང་འཁྱེར་མེད་ཅིང་དགོས་མཁོ་རྣམས་ང་ཚོས་ཁྲེལ་ཡོད་ཀྱི་ཐོག་ནས་ལེན་ཤག་བྱས་པར་བརྟེན། གློ་བུར་དུ་འབྲུ་རིགས་བཟའ་བཅའ་རྣམས་ཀྱི་རིན་གོང་ལྡབ་10་དང་མར་གོང་ལྡབ་9་ཙམ། སྤུན་རིགས་གཞན་ལ་རིན་གོང་ལྡབ་གཉིས་གསུམ་ཙམ་འཕར་སྟབས་ལྷ་སའི་མི་མང་དངོས་མེད་མུ་གེ་ཉེ་འགྲམ་དུ་སོན་པའི་བསམ་བློ་ཐོག་མ་དེ་འཁོར་ཞིང་། རྒྱ་མི་ལ་མི་དགའ་བའི་རྣམ་འགྱུར་སྡུག་ཏུ་ཕྱིན་ཡང་བུ་ཕྲུག་ཚོས་སྐད་ཅོར་དང་རྒྱ་དམག་ལ་རྡོ་འཕེན་པ་སོགས་བྱས། མི་རྒན་པ་ཚོས་ཀྱང་བཟོད་སྒོམ་དཀའ་བའི་རྟགས་མཚན་སྟོན་གྱི་ཡོད་འདུག།